Okay, ལགས་སོ། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to next vlog. ད་དེ་རིང་ང་ཚོ་བདག་པོ་རང་ཚོ་གི་ཁ་ལོ་ཀ་མེན་ཧང་སང་ཡག་པོ་བལྟས་ཏེ་བཞག་ཨ་ནི་བདག་པོ་དེ་བདག་པོ་བརྙན་ཐུང་དེ་ང་ཚོ་འདི་རེད། བདག་པོ་ངའི་ཨ་མ་མཉམ་དུ་བི་ཌིའོ་བཟོས་རེད་ཡ། Mother in law ལབ་ཡ་ར་མོ། ངའི་ཅིག་ཨ་མ་ལབ་ཡ་ར་ར། ཨ་ནི་last vlog དེ་བིར་གི་ཆགས་ཀྱི་རེད། བིར་དང་ངའི་ཨ་མ་དང་ཨ་ནི་སྒྲོལ་ལགས་དང་ཚང་མ་མཉམ་དུ་ཆགས་རེད། དང་པོ་བི་ཌིའོ་བཟོ། རེད། ཨ་ནི། Last day in Bir with family ཆར། ད་དེ་རིང་vlog དེ་special ང་ཚོ། ये शर्ट, ये शर्ट, शर्ट नहीं। ཤར་གན་པ་དེ་ཤར་གན་པ་དེ། ཨ་ནི་དེ་རིང་གི་vlog, our last video. Yeah, རེད། Our last day together. ཡ། ཨ་ནི་དེ་རིང་མཉམ་དུ་ལྡི་ལི་ཅིག་vlog ཆགས་རེད། ཨ་ནི་མཉམ་དུ་ང་རང་ཚོ་གཉིས་ལ་last vlog ཆགས་ར། རེད་འོ། ཨ་ནི་དེ་རིང་མོ་རང་ཡིན་ན་ལ་འགྲོ་རེད། དེ་མ་ལྡི་ལི་རྒྱ་གར་ལུང་པ་ཕྱི་ལོགས་ཐོན་རེད། Thank God ལ་ཞེས་སི་མོ་ཟེར། Back to Canada, we're home. Back to home. ཨ་ནི་ང་དེ་excited འདུག་ར། འདི་ང་རང་གི་ཞི་མི་ལྟ་ཡ། You know, my family and everybody. རེད། So ང་ཚོ་ནི་འདི་མཉམ་དུ་འདི་བྱེད་ར། ཊའིམ་དེ་ལྷོད་ལྷོད་བྱེད་ཡར་འགྲོ་མར་འགྲོ་བྱེད། རེད་རེད་རེད། བརྙན་པར་ཉོ་ཡ་བརྙན་པར་ཉོ་བྱེད་མ་རེད། ད་དེ་ཞིག་shopping བྱེད་དགོས་སམ་ད་སྒང་ལ་དེ་ནང་མི་ལ་ག་རེ་འཁྱེར་དགོས་འདུག་འགྲོ་ཡ། མིན་ད་ག་རེ་ཟ་རེ་སུ་རེ་ཟ་ཡ་འགྲོ་ད་འཁྱེར་ཡ་འཁྱེར། བོད་པ་འོན་ཇུ་ཕྱུ་པ་འགྲོ་ཡ། ཕྱུ་པ་གུར་འཁྱེར་ཡ་འོན་ཇུ་འགྲོ་རེད། ད་དགོས་སམ། ཡ་དེང་འགྲོ། Okay, so ང་ཚོ་དེ་ད་ལྟ་ང་ཚོ་ད་breakfast ཟ་ག་འགྲོ་དགོས་རེད། སླེབས་ནས་དེ་ལ་ཆུ་ཚོད་1་ཙམ་ལམ་སང་དེ་ཁྲུས་རྒྱག་བཏང་ཚོ་breakfast ཟ་ག་འགྲོ། ཡ། ནི་breakfast ད་ལྟ་སོ་སོ་སྒོར་ཚང་མ་ཟ་ཁང་སྒོ་པེ་པེ་ལྟ་འོ་ར། Okay. भूख लग रहा है भाई। Hi guys. ཨ་ནི་ད་ད་རིང་ང་ཚོ་something special བྱས་རེད། ཁ་ཅིག་ལ་ན་ཁ་སི། As you can see ངའི་ཇི་ཏྲ་ཏི་ཞིག་སེའུ་རོ་ཆ་ད། ཨ་ནི་འདི་ང་རང་ནང་ལ་བྱེད་རྒྱུ་རེད། བླིཆ་འདྲ་བོ་ཅིག་འདུག་བླིཆ་སུ་མ་ཞིག་འདུག་འདི་ཉོས་ནས་ངས་ནང་ལ་ཕྱིན། ཨ་ནི་ངས་ནང་ལ་ཕྱིན་ནས་ཆོས་སང་ག་ཅིག་པེ་ལི་སྐྲ་ཕྱིན་འདུག་ཨ་ཡ། ཆོས་སང་ག་ཅིག་སྐྲ་ཡོད་ཡོད་འདི་ཆ་orangish type འདྲ་བོ་ཆགས་སོང་། ཨ་ནི་ཁོ་ཡི་འདི་དགའ་མ་སོང་ལ་སོ་ཡ། ཨ་ནི་ངས་ཁོ་ལ་ལབ་ཡིན་པ་སྐྲ་blonde བཏང་ལབ་ཡིན་པ། ངས་རང་ད་orangish ཆགས་ཚར་དུས་བླིཆ་ཐེངས་མ་གཅིག་ཆུ་ཚོད་དེ་འུ་སུ། ཨ་ནི་མགོ་ནི་མ་གཅིག་ཕྱིན་ན་སྐྲ་blonde སྙིང་རྗེ་ཆགས་ཀྱི་རེད་བསམ་གྱི་འདུག་ཁོ་ལ་དཔེ་ལེན་པོ་ཡོད་རེད་བསམ་གྱི་འདུག 'Cause he's so handsome. ཨ་ནི་ད་ང་ཚོ་དེ་ས་ལོན་གཅིག་ལ་སླེབས་ཡོད། ད་མ་ཇི་ནུ་ཊི་ལ་ས་ལོན་ལ་ཡོད། ཨ་ནི་let's see ཁོ་ག་ཅིག་སྐྲ་ག་འདྲ་ཆགས་ཀྱི་འདུག་ལབ་ནས། Exciting. བསྟན་ད་ཁྱོད་ཀྱི་སྐྲ་དང་པོ་ངེར་བསྟན་འོང་། དང་པོ་ངེར་ལ་ངེད་ཀྱི་སྐྲ་འདྲ་ཆགས། तो वो नहीं लगेगा cap, without cap होगा। See? ཁོ་ཅིག་སྐྲ་ཀ་ལར་རེ་ཆགས་རེད། इसका ब्लॉन्ड होगा ना, तो आप उसके स्कैल्प में मत लगाना, ठीक है? स्कैल्प में नहीं लगेगा, हाँ? स्कैल्प से ऊपर लगेगा, जैसे आपने छोड़ रखा है ना, हाँ, मैंने इतना शूट किया। हाँ, हाँ, ऐसे ही करना। फिर थोड़ा सा कट भी करना है बाद में। यहाँ पर ठीक देखो, मैंने ये कट किया तो ये अच्छा नहीं लग रहा है ना। बस ये थोड़ा सा स्लोप मिलेगा। थोड़ा ये करो, ऐसा करते हैं ना। स्लोप। ठीक है, कितना देर लगेगा? 1 our. ठीक है, ठीक है। पेडिक्योर एक ही है, पेडिक्योर। अभी हो जाएगा, 5 मिनट वेट करो। ठीक है। Good luck, baby. ཨ་ནི་གཞན་པ་གཅིག་གང་ལ་ཡིན་ལབ་ན་ད་ལྟ་ཁོ་སྐྲ་བཟོས་ཏེ་ཤོད་དོ། ཨ་ནི་གཞན་པ་གཅིག་འདི་ལ་ཡིན། ཁ་སང་ནི་ང་ཏིས་ང་ཉི་མ་20་སྔོན་ལ་ཨ་ནི་ངེད་ཀྱི་ཊི་ཀེ་ཊི་འདི་ཉོས་ཡིན་དོ་ཡ། ཕ་ཁེ་ན་ཌ་འགྲོ་ཡ་ལ། ཨ་ནི་འོ་དེ་བྱེད་དུས་སྐབས་སུ་ཡོད་ཅིབ་ལ་ར་སོ་ཡ་ཡ། ཁོ་མོ་ཊོ་ཊལ་ཁེ་ནེ་ཌི་ཡན་500་བུ་ལ་ར་སོ། Almost་400་something རེད་ཤག which is very, very cheap. ཨ་ནི་གཉིས་པ་ང་last minute ལ་ཉོས་ནི་ལེ་ཡིན། རྒྱ་གར་ལ་ལུས་དུས་སྐབས་སུ་one way གཅིག་པོ་ཉོས་ནི་ལེ་ཡིན། ཁ་ཅིག་ལ་ན་ང་ཕ་ག་དུས་འགྲོ་གི་ཡོད་ཧ་གོ་མ་སོང་། So I one way ཉོ་དུས་སྐབས་སུ་གཉིས་པ་ངས་ཉོ་དུས་སྐབས་སུ་'cause it was last minute དེ་བཞིན་ངས་ཀྱི་almost་1200སྤྲད་ཡིན། ད་རིང་ང་ཕར་འགྲོ་དུས་སྐབས་སུ་ངས་ཀྱི་ཉི་མ་20་སྔོན་ནས་ད་འདི་ཉོ་དུས་སྐབས་སུ་ཨ་ནི་I only paid like 450 or 25 or something like that. Okay, so འདི་བྱས་ནས་ཨ་ནི་མི་ཧ་གོ་གི་མེད་ན་འོ་འདི་ལ་ཡིན། མཇུག་མ་ཊི་ཀེ་ཊི་ཡོད་གོང་ཆེན་པོ་ཡིན་ན་one way གཅིག་པོ་གཏོང་རོགས་བྱེད། ཨ་ནི་next དེ་གཏོང་དུས་སྐབས་སུ་ཨ་ནི་ཏིས་ཅིག་1 month 20 days early རོ་གཏོང་ག་བྱེད་ན་ཌེ་ཊི་འདི་ཨ་ནི་རང་ལ་བེད་ཁོ་ར་ཅིབ་ས་ར་ཡི་འདུག་གོང་ཆུང་བ་ལ་ར་ཡི་འདུག་ཨ་ནི་འོ་འདི་ངས་ཡག་པོ་མཐོང་སོང་། ཨ་ནི་གཞན་པ་འདི་གང་ལ་ཡིན་ལབ་ན། ཁ་སང་ང་ཊི་ཀེ་ཊི་ཉོ་དུས་སྐབས་སུ་ཏིས་ཅིག་ང་ཨེག་སའི་ཊེཌ་ཆགས་དུས་ག་ཅི་ལབ་ན་ད་ང་འདི་ཆོས་ས་ནང་ལ་བསྡད་ད་དེ་ལ་ང་རོགས་པ་རོགས་ཡོད་མ་རེད། ཨ་ནི་ཡར་མར་འགྲོ་དུས་བས་ནི་ང་ཁོ་ལ་ཌི་པེན་ཌི་བྱེད་ཡ་རོགས་དང་ཅིག་ང་རང་ཤོ་པིང་འགྲོ་སྙིང་བྲོ་ན་བས་ནི་ཤོ་པིང་བྱེད་ཡ་ནི་མི་འདུག་ད་ཡ། ཨ་ནི་མེ་ཀབ་བཟོ་ན་བས་ནི་མེ་ཀབ་ཉོ་ཡ་ནི་ལམ་སང་ཉོ་ཆོག་ཆོག་ཡ་ནི་མི་འདུག་ཐག་རིང་པོ་འགྲོ་དང་མོལ་ལ། པ་ལ་སི་ཨའི་དེ་མོལ་ལ་འགྲོ་ཡ་འགྲོ་ཡིན་ར། བཊ་ང་ཅ་ལག་ཡིན་དེ་ག་མ་ཕ་གི་ལ་ཡོད་རོ་ཨོབ་ཤན་སི་མང་པོ་མི་འདུག་ཨ་ནི་འདི་བྱས་ནས་ཨ་ནི་ང་རང་ང་ཅི་ནང་མི་བས་ནི་མིས་བྱེད་འདུག་ང་རང་ང་ཅི་ཕ་རེན་སི་མིས་བྱེད་འདུག་ཨ་ནི་ང་རང་ཡུ་ཞུ་ཨལ་ལའིཕ་ཞིག་ཡོད་ར། ཕ་ལ་ང་རང་དེ་སྐོར་ང་རང་རུམ་ང་རང་ང་ཅི་ཞི་མི་པུ་ར་མིས་བྱས་ནས་ཨ་ནི་ང་ཏིས་ཅིག་ཨེག་སའི་ཊེཌ་འགྲོ་ཆགས་འདུག་ཁ་སང་ནས་ཡོད་ད་ང་ཕར་འགྲོ་ཁ་ཅི་ལ་ན། ཟླ་བ་གཉིས་བྱས་ནས་ང་ལོ་གསར་ལ་ང་ཁོ་རམ་སུ་རང་བཞིན་ལས་ཡིན་སོ། ཨ་ནི་འདྲའི་སྡུག་ཅག་མཐོང་མ་སོང་ཡ། ཟླ་བ་གཉིས་གསུམ་ས་ག་རེ་མི་འདུག་ང་རང་ཕ་ལ་འགྲོ་ལས་ཀ་དེ་བྱེད་ཨ་ནི་ཚུར་ལས་ཡོད་ར། ད་ད་རིང་ལཱསི་ཊི་ཌེ་ཡིན་ཙང་ཨ་ནི་ང་ཅིག་ཕི་ལིང་རོ་ཞིག་ལས་དེ་སྙིང་རྗེ་དེ་སེམས་པ་ཉོབ་སྐྱོ་རོ་ད་ག་ཞོ་ན། I think he is also very sad. ང་འགྲོ་ཡ་ར་ནི་ངས་ཁོ་ལ་ལབ་ཡོད་ག་རེ་ཡོད་མ་རེད། འདི་ཟླ་བ་གསུམ་རྗེས་ལ་ང་སླེབས་ཀྱི་ནི་རེད། ཨ་ནི་སེམས་ཁྲལ་དགོས་མ་རེད་ལབ་ཡིན་པ། མགྱོགས་པོ་སླེབས་དགོས་ལབ་ཡིན་པ། ཨ་ནི་ཁོ་སྙིང་རྗེ་ཡ་ཡ་རོ་ལ་དེ་ཤི། ཨོ་ཁེ། ཨོ་བསམ་ཡས་དྲན་པ་བརྗེད། བསམ་ཡས་ལ་ཡ་དྲན་པ་བརྗེད། ཨ་ལོ་ཕིང་རོང་བྲིས་བཞག་ཟེར་ན། ཨོ་དེ། ང་ཚོ་ཕེ་ཚེ། འདྲེ་ཕེ་ཚེ། བསམ་ཡས། ཟ་ཁང་བདག་པོ་དྲན་པ་བརྗེད། ཟ་ཁང་བདག་པོ་དྲན་པ་གསོ་ཡ་བྱ། ང་ཚོ་གཉིས་ང་རང་ཚོའི་བེས་ལ་ཡ་དྲན་པ་བརྗེད་དེ། ཨོ་ཁེ། དེ་ང་ཚོ་བསམ་ཡས་ཁ་ལག Okay, so ད you guys know ང་ཚོ་གཉིས་ད་ཅིག་སྐྲ་བཟོ་ག་འགྲོ་རེད། ཆོས་སོང་ལ་ཅིག་སྐྲ་ཁ་ཅིག་ན་ན་ཁ་སང་ངེད་ཀྱི་བི་ལིཆ་རོ་བཏང་དུས་སུ་བི་ལིཆ་དེ་ཡག་པོ་ཆགས་མ་སོང་། ཨ་ནི་དེ་ལ་བི་ལིཆ་སི་ཊོང་ཡིན་ན་མི་འདུག་དོ་ཡ། ཨ་ནི་དེ་ཕྱིན་ནས་ཁོ་ཅིག་སྐྲ་ཡག་པོ་ཆགས་ཡོད་མ་རེད། ད་ད་རིང་ང་ཚོ་དེ་ད་སྐྲ་དེ་ཕིག་སི་བྱས་པ་རེད། ཨ་ནི་ཁྱོད་ཚོ་ལ་རི་ཛལ་ཊི་དེ་བསྟན་དགོས། ཏན་ཏན། Oh my god. ཡག་པོ་ཆགས་འདུག guys, guys. Guys, guys. Guys ལ་ཡ། ང་ཚོ་གཉིས་མི་མེ་ཆིང་ཆགས་ད་མེ་ཆིང་། འདི་ཞོག་ཏིས་ཡ་ཆགས། ཨོ། ཁེ་ས་ལ་སྐྲ་ཀ་ཙ་ཙ་ཡོད་ར། མོ་གི་ཁང་ཚོ་ས་མ་ཁ་ལ་ཅིག་ཏིས་ཅིག་མ་འགྲིག་གི་རོ་ཆགས། ཨ་ནི་དེ་རིང་ང་ཚོ་ཨེམ་ཌི་ལ་བཏང་དུས་ཙམ་པ་ཀ་ལར་འདི་ཆགས་ད་སེར་པོ་རོ་སེར་པོ་ཆགས། སེར་པོ་རེད། ཁ་ལོ་སེར་པོ་རོ་སེར་པོ་ཆགས། ཡ། ལེན་པོ་དེ། ཡག་པོ་མཐོང་གི་འདུག་ང་ནི་ཁ་ཅིག་ཏིས་ཌི་ཕ་རེན་ཊི་འདུག It's not the, like, regular. མོ་ནའོ་རུ་འགྲིག་གོ་ད་ར། ངས་ཕྱི་ལ་ར་ཁོའི་ལམ་སང་ཕྱིར་ད། མོ་དང་ངེད་ཀྱི་ས་པོ་ཊར། མེན་ཁོ་སྐྲ་ཀ་ལར་འདི་དགའ་བོ་མ་རེད་ར། ཏིས་ཅིག་གྷི་རེ་ཊའིབ་ཅིག་ཡོད། ཏིས་དཀར་པོ་སའིཌ་ལ་ཅིག་ཡོད། ཀི་ཝེ་རི་བྷ་ལོན་ཌི་ཅིག་ཡོད། འོ་འདི་དགའ་བོ་རེད། སིལ་ཝར་བཏང་སོང་ས། བཊ་ས་ལོན་ལ་འོ་འདི་བྱེད་ཚུལ་མ་སོང་། ཁོ་ཀ་ལར་དགོས་རྒྱུ་འདི་ཆ་མ་སོང་། ཨ་ནི་དེ་རང་རེད། ཨ་ནི་until next time མཇུག་མ་ང་ལི་ར་ཡ་ང་ཚོ་གཉིས་འོ་ནི་མ་ཁྲི་བཏང་རེད། ད་ཁྱོད་མ་སླེབས་པ་དེ་ང་ད་ཀ་ལར་འདི་ཁྱེད་ན་འགྱུར་བ་བཏང་ཡོད་མ་ད། ཡ་ཡ་མ་བྱེད། ཨ་ནི་དེ་རིང་ཀ་ལར་དེ་ག་འདུག་ཞེ་དྲག་གཙོ་བོ་མཐོང་དགོས་ཟེར་མ། ལུང་པའི་ནང་ལུང་པའི་ནང་ང་བཞག་བཞག་ཡ་ར། མོ་མ་སླེབས་པ་དུ་ལོ་གསར་པ། ལའིཕ་ནང་ལ་ཐེངས་མ་དང་པོ་ངས་སྐྲ་ཀ་ལར་སེར་པོ་བཏང་ཡོད་ར། དེ་གཉིས་ལ་ངས་ནག་པོ་བཏང་ཡོད་རེད། བྷ་རའུན་བཏང་ཡོད། སེར་པོ་ད་ལྟ་བཏང་མྱོང་མེད། འོ་ད་ཀ་ལར་ཡོད་མང་པོ་བཏང་མྱོང་། སེར་པོ་ད་ག་ཚོད་གོ་བཏང་མྱོང་། ང་སེར་པོ་བཏང་གི་ཡོད། ཨ་ནི་འདི་རྗེས་ལ་ཡང་ང་ཀ་ལར་ཅེན་ཇི་བྱེད་ཀྱི་ཡོད། ཡང་འདི་རྗེས་ལ་ཡང་ང་ཟླ་བ་གསུམ་གསུམ་ཟ་ནི་ང་འདི་ཟབ་ར་རྒྱག་གི་སྐྲ་ཀ་ལར་བཏང་ཡོད་ལ། ང་ཚོ་འདི་ལཱསི་ཁ་ལག་རེད། ལཱསི་ཡ། འདི་རྗེས་ལ་ཁ་ལག་ཟ་ཡ་མ་རེད། ད་ཁྱོད་གཅིག་ཟ་ན་ཡག་པོ་རེད། ད་ཡང་ཅིག་གནམ་གྲུ་ནས་གྲོད་ཁོག་སྟོང་པ་ཟ། མོག་མོག་པེག་བྱས་ཡིན་པས། མེད་མེད་མེད། So we are very happy ལས་ཅོ་ཁ་ཏི་ན་ང་ཚོ་པེ་ཀིའུ་ཤ་མེད་དེ་ཀུ་ཚུ་ར། གཟུགས་པོ་བརྗེ་པོ་ཉུང་ཉུང་། ཨ་ནི་གྲོགས་ལོག་པར་ཟེར། ཤ་མེད་ཟ་ན་ཡག་པོ་འདུག་མི་ཁོ་ར་ཤ་མེད་ཆགས་རོགས་ཤིག་ད་ཤ་མེད། ཤ་མེད་ཆགས་ཡིན། ཤ་མེད་ཆགས་འོ་བསམ་དེ་ལས་འོ་དེ་བྱེད་མ་ད། Do it. Do it ལས་བྱེད་འོ་དེ་ད། ཤ་མེད་ཆགས་འོ། ཨང་ཡང་ལམ་སང་བྲལ་རོ། Just do it ལས་ད་འོ་དེ། བསམ་བློ་མང་པོ་བཏང་ཡ་མ་ག་རེ་བྱས་ན་བན་do it. ག་རེ་བྱེད་ཉན་མ་དྲན་ན་བན་don't do it. ཁ་ལག་འོད་ཞིམ་པོ་དང་ཐབ་ཚང་ཆུང་ཆུང་ཐབ་ཚང་ཆུང་ཆུང་ཊི་ནི་ཀི་ཅན། མན་ཌ་ལ་གི་མན་ཌ་ལ་ཤོབ་ཡོད་མོ་བ་ཚང་ས་ཅིག་འོ་དེ་ག་ལེ་དེ་འགྲོ། ཁ་ལག་འོད་ཞིམ་པོ། ངས་སྟོན་གོ་ལོ་ཀོ་ཤན། Hi guys. ཨ་ནི་ད་རིང་ང་ཚོ་ག་ལ་ཡོད་ལབ་ན་ལྡི་ལི་གི་ཅིག་convenience store ལབ་ད་ཅ་ལག་ག་རེ་མང་ཆེ་རག་ཡོད་ད་འོ་དེ་ལ་ཡོད། ཨ་ནི་ཁྱོད་ཚོ་ཁ་སང་ང་ཚོ་ཡི་I think mention བྱས་ཡིན་ས་རེད། འདི་ཁ་སང་ང་ཚོ་ཡི་སི་པན་རྒྱགས་བསྐུར་རེད། ཨ་ནི་རྒྱགས་བསྐུར་དུས་སྐབས་སུ་ཕྱི་རྒྱལ་ལ་ཁ་ལག་ཟ་ཡ་དང་བཏུང་ཡ་ག་རེ་དགོས་ཤིག་འགྲོ་ཡི་མི་འདུག་ཨ་ནི་འདི་ཕྱིན་ནས་ང་ཚོ་ཨ་ཅག་འདི་ཡི་ལབ་སོང་ར། ཨ་ཅག་འདི་ཡི་ལབ་སོང་ང་ཚོ་ཚོང་ཁང་ལ་བཞག་གི་ཡིན་བཀྲམ་གི་ཡིན་ལབ་སོང་ལྡི་ལི་ཚོང་ཁང་ལ། ཨ་ནི་ང་ཚོ་ཚེ་ནི་ལཱསི་ལ་King Chilli དེ་ཚོང་ཁང་གཅིག་ལ་རག་སོང་། ཨ་ནི་དེ། སེ་ར་བྱེས་དགོན་པ། སེ་ར་བྱེས་དགོན་པ་ལ་རག་སོང་ཡ་King Chilli། ཨ་ནི་ངས་ག་རེ་ལབ་ཡིན་ལབ་ན་མི་མང་ཚང་མ་King Chilli ང་ཚོ་ཡི་བཞག་རྒྱུ་མ་རེད་འདི་ར། རེད། ང་ཚོ་ཅིག་མ་རེད། ཨ་ནི་རང་ཚོ་King Chilli try བྱེད་སྙིང་བྲོ་ན་ཨ་ནི་སེ་ར་བྱེས་ག་ཅིག་ཚོང་ཁང་ལ་སླེབས་ནི་ཨ་ནི་ཉོ་རོགས་བྱེད། ཨ་ནི་དེ་ལ་ཅིག་King Chilli ཁང་དེ་འདུག་ཁང་དེ་འདུག་དེ། ཨའོ། དེ། So yeah. Okay. King Chilli ཡོད་ཞིམ་པོ་རེད། Please try our King Chilli and ཁ་ས་ཞིམ་པོ་འདུག་ཞིམ་མི་འདུག་ལབ་ན་འགྲིག་གི་རེད། Even though ང་ཚོ་བཙོང་གི་མ་རེད་ད། But still we would like to hear your feedback. Okay, yeah, yeah. Thank you. ཁྱེད་ཚོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་སི་ཁྱབ་བསྒྲགས་སེ་བསྡད་ལ། དེ་ལ་ཡོད་རེད། སེ་ར་བྱེས་སོང་དོ། འདི་ནང་ལོགས་ལ་ང་ཚོ་King Chilli སེམས་ཡོད་རེད། King Chilli packet འོ་མང་པོ་ལ་ཡོད་རེད་ཡ། དོ། འདི་ནང་ལོགས་ལ་ཚོང་སྣ་ཁ་མང་པོ་རེད། Okay. ཁོ་ག་angle ནས་བན་ཡོད་རྫིག་པོ་རེད་དེ། འདི་side ནས་རྫིག་པོ་རེད། མ་ཨེ་འདྲ་ཞིག་ལྟ་ནས་རྫིག་པོ་རེད། ཨེ་འདྲ་ཞིག་ལྟ་ནས་རྫིག་པོ་རེད། དེ་འདྲ་ཞིག་ལྟ་ནས་རྫིག་པོ་རེད། ཀྱེ་ཁྱོད་ལ་dimple ཡོད་མཁན་ཧ་གོ་མ་སོང་། གད་མོ་ཤོར་ད། dimple འདུག་ད། སྐྲ་འདི་ལེན་པོ་འདུག་ད་ཡར་ལངས་ད། དེ། ངས་ཅིག་ག་རེ་notice བྱས་ལབ་ད། ཁྱོད་ཚང་Korean བུ་འདྲ་བོ་འདུག་ཀྱང་། Oh my god. སྔོན་མ་ནི་གང་འདྲ་དེ་རེད་བསམ་སོང་ད་ར་ཡ། Korean བུ་འདྲ་བོ་འདུག་ད། Korean བུ། Korean actor འདྲ་བོ་ཡོད་རེད་དེ། Jawline དེ་ད་ཉང་རེད་ཆེ། Jawline ཨེ་འདྲ། བོད་པ་བུ་ལ་jawline ཨེ་འདྲ་sharp སེ་ནོ་ནོ་ཨེ་འདྲ་ར་ཡ་དཀའ་ལས་ཁག་པོ་རེད། ཁོ་ཚོ་གདོང་པ་shape དེ་ཡག་པོ་ཡོད་རེད། ང་ལ་དེ་ཡོད་རེད་ད་དེ། དེ་ཡོད། ང་ཚོ་གཉིས་ཀྱི་གདོང་པ་shape ལོགས་ཀ་རེད་དེ། ཁོ་ཅིག་གདོང་པ་shape སེ་ནོ་ནོ་ད་ད་ངའི་གདོང་པ་དེ། ཨ་ནི་ངའི་ཅིག་གདོང་པ་ཏིས་དེ་རེད། ཤམ་དོ་brown། ཡ། Brown། ཁའོ་དཀར་རྐྱང་ཡོད་མ། ནག་པོ་ནག་རྐྱང་ཡོད་མ། Brown ཡོད། I think བུ་དེ་ཚོ་ཤམ་དོ་ཏིས་dark ཡོད་ན་ཡང་ཏིས་ཞིག་ཡག་པོ་མཐོང་གི་འདུག་ད། ཤམ་དོ་དཀར་པོ་དཀར་པོ་ཡོད་ན་ང་འདི་བུ་མོ་ལ་ན་ཤམ་དོ་དཀར་པོ་ཡོད་ན་ཨོ་སི་ཏུ་ར་ཡ། But ཁོ་ར་ཤེའུ་ད། བུ་དེ་ཚོ་ཡང་ཤམ་དོ་དཀར་པོ་དཀར་པོ་ཡོད་ན་ཡང་ཏིས་ཞིག་བུ་མོ་འདྲ་བོ་མཐོང་གི་འདུག་ད། ང་ཏིས་ཨེ་འདྲ་རང་དགའ་གི་ཡོད། ཏིས་ཞིག་color brown skin། Brownish། ཨ་ནི་looks པ་ནི་ཡང་དེ་ངས་ཅིག་example looks ག་རེ་དགའ་ཡོད་དེ་ད། ད་ཁྱེད་མང་སྐད་མ་གི་ཡོད་མ་རེད། ཁ་ཅིག་ཁྱེད་ད་རྫིག་པོ་མཐོང་འདུག side ག་བ་ནས་ཡག་པོ་མཐོང་འདུག་ལབ་བྱས་འདི་ཁྱོད་རང་མཐོང་བ་རེད། མི་གཞན་པ་མཐོང་གི་མ་རེད། རང་སེམས་ཤོར་ན་མཛེས་མ་ཡིན་ལབ་བྱས་ད། རང་སེམས་རྫིག་པོ་འདུག་ན་རྫིག་པོ་མཐོང་གི་ཡོད་རེད་ལབ་ད། ཨ་ལ་beauty is in the eyes of beholder ལབ་དེ་རེད། སོ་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 གཅིག་ལ་དགའ་ན་ར་ཨ་ནི་ཡོད་རྫིག་པོ་མཐོང་གི་རེད་ལབ་སེ། བུ་མོ་གཅིག་ལ་དགའ་ན་ཡོད་སྙིང་རྗེ་མཐོང་གི་རེད་ལབ་སེ། ད་ངས་ཁྱོད་ལ། But འདི་ཚང་མ་ལ་མ་རེད། ང་ད་naturally སྙིང་རྗེ་ཡོད། ཟ། ཟ་ལ་ལ་སྐད། ད་འདིར་ཨོ་ཀེ་ད་འགྲིག་གོ་ད། ད་ང་འདི་ལ་ཡ་ར་ཅིང་ངེད་ཀྱི་ཅི་video འདི་last རེད། ང་ཁྲི་ལེ་channel ནང་ཨོ་ད་next time ཟླ་བ་གསུམ་སྐོར་རེད། ད་ཕྱི་ཟླ་ག་ཚོད་རེད། 10་པ་ར། ཟླ་བ་གསུམ་ཆགས་ཟེར། 11 12 དང་པོ། ཟླ་བ་བཞི། ལོ་གསར་ལས་ཟླ་བ་བཞི། ག་གོ། ཕྱི་ཟླ་10་པ་ད་རྫོགས་འགྲོ་ར། ང་ད་11 12 དང་པོ། གཉིས་པ་ག་ཅི་ར་15th ལ་ར། ཨ་ནི་གཉིས་པ་ག་ཅི་beginning འགྲོ་ལ་ང་ལེན་ཡིན། Obviously to my husband. ཟླ་བ་གསུམ་འདི་ནང་ལས་རག་མ་རེད། ཁྲི་ལེ་95vlog ནང་ལ་ར། ཨ་ནི་རེད་གང་ཡིན་མར། གར་ཞིག་རེད། ཆོས་ས་95ག་ཅི་vlog ནི་ལི་རེད། video ལི་རེད། ཨ་ནི་མུ་མཐུད་ནས་ཟེར་རོགས་བྱེད། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་གསར་པ་ཡིན་ན་ངེད་ཀྱི་channel དེ་search བྱེད་རོགས་བྱེད་ར། ཆོས་ས་95 vlog ལ་ལི་རེད། རེད་རེད་རེད། ཨ་ནི་ང་ཚོ་གཉིས་དེ། འདི་རེད། ང་ཚོ་ཨ་མ་ཁ་སང་ཐུག་ཁ་སང་ཨ་མ་ཁོང་ཚོ་ཨ་མ་གནས་མཇལ་ག་འགྲོ་ཞིག་འགྲོ་ས་གར་ཆ་འཕགས་པ་ལ་མ་ན་ལི་ལ་ཅིག་ཡོད་རེད། ཀྲུང་བར་དེ། ཨ་ནི་ང་ཚོ་གཉིས་ལ་ཅིག་ཅིག་ཁེ་སོ། ཨ་ནི་ཁ་ཤས་ང་ནང་ལ་ཁྱེར་ཏེ་སོ་ཕྱི་རྒྱལ་ལ། དེ་སྐད་དཔེ་འདི་རེད། ཁ་ས་རྩ་ཆེན་པོ་རེད་ར། རྩ་ཆེན་པོ་རེད། ང་ཚོ་སྔོན་མ་འགྲོ་ས་རེད་གར་ཆ་འཕགས་པ་ལ། But still ཁོང་ཚོ་ཨ་མ་ཁ་སང་གོ་ནི་མ་འགྲོ་དུས་སྐབས་སུ་མཉམ་དུ་འདི་བྱེད། ཤོག་ད་འདི་བྱེད་དགོས་འདི་སྐ་ཨེ་འདི་བྱེད་ད། ཨ་ལས་ད་ངའི་གདོང་པ་shape ལས་འདི་ག་ལ་ལ་ཡ། ཁོ་དང་ང་ཚོ་གཉིས་ཀྱི་གདོང་པ་shape རྦད་ལོགས་ཀ། ཁོ་གི་གདོང་པ་ཨེ་འདྲས་ཕྱིན་སེ་ནོ་ནོ་ད། ངའི་གི་གདོང་པ་བྲེ་བྲེ་ཡོད་རེད་དེ། ང་ཚོ་གཉིས་ང་གི་གདོང་པ་བྲེ་བྲེ་ཡོད་ར། ཁོ་གི་སེ་ནོ་ནོ་ཡོད་ར། ད་ ད་ཁོ་ཅིག་གདོང་པ་ཤེབ་དེ་འདི་ག་རེ་ལབ་ན་ད་དེང་སང་དར་འདུག་ད། ཨེ་ཤི་ཡན་བུ་བུ་མོ་ཚང་མ་ར་ཀོ་རི་ཡ་ལ་འགྲོ་ནི་གདོང་པ་ཨེ་འདྲ་ཤབ་བཟོ་ནི་ཕྲུ་གུ་ ཨ་མ་ད་ཡོད་ རེད། དངོས་གནས་རེད། དངོས་གནས་རེད། ད་སྐད་ཆ་དྲིས་ད་ད་འདི་རེད། But I think ང་རང་ཨ་ཅེ་ད་འདྲིས་ཤི་ད་ཡ་ང་ཨེ་འདྲ་ཤབ་འགྲོ་བཟོ་ནི་ཕྲུ་གུ་མི་འདུག་ཁ་ཅི་ལབ་ན་I don't know. ང་རང་ད་གདོང་པ་འདྲིས་ཤི། ད་འདི་གདོང་པ་དེ་དར་དེར་ད་ག་ལོར་ད་ དར་དེར་ད་འདི་ཁོ་ཅེ་གདོང་པ་འདི་ ད་ཡ། བོད་པའི་གི་ལུགས་སྲོལ་རེད་ད་ག་བ་ག་ས་སེ་ལུགས་སྲོལ་ཚང་མ་འཛོམས་དུས་འདི་གདོང་པ་དེ་ནང་ལོགས་ཡ། ཁོ་དེ་མིག་སི་འདྲ་བོ་ཡོད་རེད། འདི་ཕྱིར་ང་དེ་ཞིག་དེ་ཧེན་སམ་མཐོང་སོང་ཡ་ཡ། ཨ་ནི་མི་དེ་ཚོས་ང་ལ་རྒྱ་མི་འདྲ་བོ་འདུག་ལབ་ཀྱི་འདུག་ཆའི་ནིས། ཆའི་ནིས་ལབ་ཀྱི་འདུག་ཁ་ཤས་ཀྱིས་ང་ལ་དེ་ཀོ་རི་ཡན་ལབ་ཀྱི་འདུག་ང་ཀོ་རི་ཡན་ད་ང་འདྲ་བོ་མེད་ལབ། ཀོ་རི་ཡན་ལབ་ན་ཡང་གདོང་པ་དཔེ་ཤེབ་འདྲ་བོ་ལོགས་ཀ་རེད་ད། ཀོ་རི་ཡན་མ་ཁྱོད་འདི་འདྲ་བོ་འདུག་ཨེ་ཤི་ཡན་ཨེ་ཤི་ཡན། ཨེ་ཤི་ཡན་ཨོ་ཨེ་ཤི་ཡན་ད། ག་ལ་འོར་ད་ཨེ་འགྲོ་ལ་ཡིན་ས། བཊ་ང་བོད་པ་ལབ་ན་ནི་ང་དཔེ་སེམས་པ་དགའ་ཤོས་བྱེད་ཀྱི་འདུག་བོད་པ་ལབ་ན་བོད་པ་ད་བོད་པ་ར་སོ་སོ་བོད་པ་འདྲ་བོ་འདུག་ལབ་ན། མོས་ང་ཉི་མ་ཐེངས་མ་ལ་སི་ཀེ་ན་ཌ་ལ་ཡ་ད་ངོ་ཤེས་མོ་ར་ནི་ཁོ་རང་ཚོ་ཨིན་ཇི་འདི་ཚོ་མོ་ལ། ཨིན་ཇི་འདི་ཚོ་བོད་པ་ཨིན་ཇི་ལ་འོར་ད་འདི་ཁོ་ཕ་ཚོ་མི་ནི་ཡོད་ར་ཡ། ཡ་ལ་ཀ་དེ་ལ་སི་ཁྱོད་ཉི་མ་ཐེངས་མ་ལ་སི་ཡ། ཉི་མ་ང་ལ་ངོ་ཨེ་འདྲ་ཨེ་འདྲ་ བོད་པ་འདྲ་བོ་མཐོང་གི་འདུག་ལ་ཡ་ཟེར་མོ་ལ། ཨོ་ཨེ་འདྲ་ལ་སི་ར་བཊ། ད་ཡང་ངེད་ཀྱིས་ང་རང་ཨེ་འདྲ་ཡོད་ལབ་ཡིན་པས་ད་བཊ་ཡང་མི་གཞན་པ་ཚོ་ཡང་སྣང་བ་མ་འགྲོ་བསྡད་བྱས་ཨེ་འདྲ་ལབ་སོང་ལས་མི་ང་ལ། That's it. མོ་རང་ཡིན་ན་ལབ་ལ་སི་ང་བོད་པ་ཡིན། བོད་པ་གཙང་མ་གཙང་རྐྱང་ཡིན་ཁོ་ཚོ་ཡ། I'm Tibetan ལབ་ཡ་འོ་དེར་ད། གཞུག་མ་ནི་ཁ་ཆེ་རུ་ཊི་ཤར་ཁོང་རེད། ཊི་བེ་ཊན། ཊི་བེ་ཊན་ནི་དཔེ་སྐོར་ཁྲིད་འགྲོ་འདུག་མ་རེད་མེད་ན་ཡ་ཀྲུང་ཧྭ་འགྲོ་གོས་མེད་ན་དེ་ཊི་བེ་ཊ་གི་ཊི་ཤར་ནི་བོད་པ་ཧ་གོ་འདུག་སྔོན་མ་ང་ཚོ་རྒྱ་གར་འགྲོ་ཡིན་ན་ནི་ཀྲུང་ཧྭ་འགྲོ་མང་པོ་གྱོན་གྱི་ཡ་ཆུང་ཆུང་སྐབས་སུ། བཊ་ད་ཕྱིས་སུ་ཨེ་འདྲ་ཀྲུང་ཧྭ་འགྲོ་མང་པོ་གྱོན་གྱི་མི་འདུག་མི་མང་པོ་ཡིས་མཐོང་སོང་། ག་ཅི་ལབ་ན་ང་ཚོ་ད་ཊི་ཤར་ཨེ་འདྲ་འགྲོ་གྱོན་གོ་རེད། ནི་ལས་ཀ་འདྲ་བོ་འགྲོ་དུས་དཔེ་ནི་ཡ་ནི་ངས་དེང་སང་མི་གྱོན་རྒྱུ་མཐོང་མི་འདུག་ཀྲུང་ཧྭ། ཀྲུང་ཧྭ་རེད་མང་སེ་གོང་མེད། ཀྲུང་ཧྭ་ཡིན་ན་ང་ག་ཅི་ཡོད་ལབ་ན་ང་ཀྲུང་ཧྭ་རྩ་ཆེན་པོ་འདྲ་ལབ་ན་ནང་ག་ཅིག་སྒོ་ལ་བཏགས་ཀྱི་ཡོད། ང་རང་རུམ་ག་ཅིག་སྒོ་ལ་བཏགས་ཀྱི་ཡོད། ཀི་མེན་ཌོར་ག་ཅིག་སྒོ་ལ་བཏགས་ཀྱི་ཡོད་ད། So that it protects from evil eye, bad energy, negative energy. ཨ་ནི་ང་ཨེ་འདྲ་བྱེད་ཀྱི་ཡོད། རེད་མི་ཚོས་ནས་ཀྲུང་ཧྭ་འདི་རེད་གོང་བུར་ད་ཀྲུང་ཧྭ་ཡ། མང་ཆེ་ཚོ་ག་ཀྲུང་ཧྭ་ལ་ཡ་རྩ་ཆེན་པོ་རེད་ནས་མང་ཆེ་ད་རྟག་པ་ཁོ་ཁ་ཤས་རིན་པོ་ཆེ་གནང་བ་ཉི་མ་གཅིག་གཉིས་གྱོན་ཡ་ནི་མ་པི་ཡ། ཆོས་གཤམ་བྱ་རོགས་བྱེད་རོགས་འདི་ང་ཚོ་ཡང་ད་ག་ཅིག་ཡོད། ཨོ་ང་ཀྲུང་ཧྭ་པི་ནི་ག་དུས་པི་ནི་ང་གར་བེཇ་ལ་ཡིན་འདི་གཡུག་གི་མེད། ཅིག་སའིཌ་འགྲོ་ཅིག་ལ་བཞག་ཞུ་ཡོད། འདི་ད་ཡོད་དེ་གོ་རེད། ཆོས་གཤམ་ལ་བྱ་རོགས་ཆོས་གཤམ། ཡ་ཆོས་གཤམ་འགྲོ་བཞག་ན་འགྲིག་གོ་རེད། ད་ད་རིང་ང་ཚོ་འདི་ཤོ་པིང་འགྲོ་འགྲོ་ར་ཤོ་པིང་འགྲོ་འགྲོ་ཨེ་འདྲ་བཞིན་ཅ་ལག་ཁ་ཤས་ཉོ་ཡི་ཕ་བེག་ཧོམ་ཁྱེར་ལ་ང་རང་ནང་མི་ལ། ཨ་ནི་ཞེ་དྲག་ཞེ་དྲག་ད་ཁྱེར་མི་འདུག་ཁ་ཤས་ལ་ད་ངེད་ཀྱི་ཅིག་བེག་ཧྥུལ་ལི་པེག་བྱས་ར་ཡ་ཅ་ལག་མི་འདྲ་ཅ་ལག་འགྲོ་ཁ་ཤས་བཏང་ས་ཉི་མ་ངས་ཁྱེར་གི་ལ་ས་དུས་སྐབས་སུ། མི་འདྲ་ང་ལ་འབྲེལ་བ་བྱེད་ས་ར་སའིཌ་ནས། ད་ང་རང་ག་ཅིག་དུག་ལོག་ད་མེག་སི་མམ་90%ང་ཁོ་ནང་ལ་བཞག་ཡོད། ང་རང་སྒང་ལ་དུག་ལོག་ཡོད་ར་ནི་འདི་བྱས་ནས་ཨ་ནི་འདི་ག་ལ་ང་ཅ་ལག་མང་པོ་ཁྱེར་ཡོད་མ་རེད། རེད། 23kg ག་ཅིག་བེག་ཅིག་ཁྱེར་ཡོད་རེད། ཨ་ནི་ལ་གེ་ཇི་གཞན་པ་ཆུང་ཆུང་ཅིག་ཀེ་རི་ཨོན་ཅིག་ཁྱེར་ཡོད་རེད། ཨ་ནི་འོ་འདི་འདྲ་རེད། ད་ཧོབ་ཧྥུ་ལི་ང་ལ་འདི་ཨོ་ཝར་ལི་མིཊ་ཆགས་མེད་ན་འགྲིག་ས་རེད། བེག་ཆེ་ཅིག་དང་ཆུང་བ་ཅིག་ཡོད་རེད། ཨ་ནི་སོ་གའི་སི་དེ་རིང་ངའི་སྐྲ་ཀ་ལར་འདི་ཧ་མ་སི་ག་འདི་ཆགས་ཡོད། ཁོ་ལ་ས་ལ་ས་ར་སྐྲ་སེར་པོ་དགོས་ལ་ཡིན་ལ་ས་འདི་ཨོ་རེན་ཇི་འདྲ་བོ་འདུག་ལ་ས་ར་བཊ་སྐྲ། འདིར་དུ་འདི་ཁྱོད་ཀྱིས་བཏང་རྒྱུ་དེ་ང་སྣང་བ་མང་རོ། ད་ལྟ་དེ་བིའུ་ཊི་པར་ལར་བཏང་ར་ཧ་མ་སི་ད། ཉི་མ་ཤས་ཉི་མ་ཤས་ད་ཉི་མ་ཤས་གལ་སྲིད་ཡག་པོ་ཡག་པོ་མི་འདུག་ལབ་ན་ཡང་ནི་ག་གཅིག་བྱས་ན་ཅོག་གི། ཁོ་གདོང་པར་དེ་ཡུས་ཊུ་ཆགས་ཡ་ལ་ཏིས་འགོར་གི་སུ་ཡིན་ན་འདྲ་རེད། ང་བས་ནི་སྐྲ་ཀ་ལར་ཅེན་ཇི་ཆགས་ན་ཡུས་ཊུ་ཆགས་ཡ་ལ་ཏིས་འགོར་གི་འདུག་ད་ཡ། ཁྱོད་ཀྱི་སྐྲ་ཀ་ལར་ཏག་ཏག་བྱས་ཉི་མ་ངའི་སྐྲ་ཀ་ལར་འདི་ཡོད་ད་དང་པོ་བཏང་དུས་ཙམ་པ་ཡ་ད་དེང་དུ་ཡོད་དེ་ཆ་བད་ཐག་རིང་པོ་ངོ་ཤེས་ཡ་ཆ། འོ་ཚེར་ཚེར། ཨ་ནི་ད་སྙིང་རྗེ་ཆོས་བཟང་ཁོ་རང་ད་རིང་སེམས་པ་ཏིས་སྐྱོ་བསྡད་ས་རེད། ཨ་ནི་ངའི་སེམས་པ་སྐྱོ་མ་རེད་ལ་ཡིན། ཟླ་བ་གཉིས་ཟླ་བ་གསུམ་ད་ཨེ་འདྲ་ཕྱིན་འགྲོ་ཡི་རེད། ཨ་ནི་འདི་བར་ལ་ད་ང་ཚོ་གཉིས་ཏིས་ཅིག་ཊའིམ་རག་གི་ར་མིས་འགྲོ་བྱེད་ཡ་ད་ཨེ་འདྲ་འགྲོ་རེད་མ་རེད། རེད་ཊའིམ་རེད་མོ་ར་ཁྱོད་ལས་ཀ་བྱེད་འོ་རེད། ཨ་ནི་ངེད་ཀྱི་སྐད་ཆ་གཅིག་འདི་ལ་འོ་བསམ་སོང་། ང་ག་རེ་ནོ་ཊིས་བྱས་ལབ་ག་ད་life after marriage ལབ་རེད། having kids ལབ་ད་སྔོན་མ་ནི་ང་སྤུ་གུ་ཨེ་འདྲ་མཉམ་དུ་ཅེ་བསྡད་མ་མྱོང་ད་ཡ་ཨེ་འདྲ་ཞོགས་ཀས་དགོང་དག་པུ་ར་དེ། The last time I did that was with my younger brother. སྙིང་རྗེ་ངའི་younger brother ཆུང་ཆུང་ཡིན་དུས་སྐབས་སུ་ཁོ་ང་ལས་ལོ་4རེ་ཅིག་ཆུང་བ་རེད། ཁོ་ཆུང་ཆུང་ཡིན་དུས་སྐབས་སུ་ང་བསྡད་ཡོད་ད་ཡ་མཉམ་དུ་ལ་སློབ་གྲྭ་འགྲོ་དུས་སྐབས་སུ་ཡར་ལངས་ཡ་འགྲོ་ད་དུག་ལོག་གྱོན་ཡ་འགྲོ་ད་ཨ་ནི་ཞོགས་ཞོགས་ཁོ་ལངས་ངུ་ཡི་ཧོམ་ཝོག་མ་བྱེད་ར་དེ་པུ་ར་ངས་ཡོ་ནི་མ་རི་ལིབ་བྱེད་ཡི་སྒྲོན་ལགས་མཉམ་དུ། སྒྲོན་ལགས་ཨེ་འདྲ་རང་བྱེད་འདུག་ར་ཡ། ང་ཡ་མོ་ལ་མང་ཆེ་ཞོགས་ཀས་ཡར་ལངས་རེ་ཌི་བྱེད་ཡར་ལངས་སྤུ་གུ་དེ་ཚོ་ཡར་ལངས་ཡ་ཡོད་དཀའ་ལས་འདུག་ཨ་ཡ། ཨ་ནི་དེ་ཚོ་པུ་ར་ང་གོ་ནི་མ་འདི་ཕི་ལིང་འདི་ལས་སྔོན་མ་ཆུང་ཆུང་སྐབས་སུ་བྱེད་རྒྱུ་དེ་ཚོ་ཡ་ངའི་བའི་མཉམ་དུ་བྱེད་རྒྱུ། ཨ་ནི་འདི་ག་རེ་ཡག་པོ་འདུག་ལབ་ན། སྤུ་གུ་ཡོད་ན་ནང་ལ་བོར་ཆགས་ཀྱི་མི་འདུག་བི་ཟི་བྱེད་ ད་བི་ཟི་བྱེད་ཀྱི་འདུག་རྟག་པ་ཅིག་བྱེད་ཡ་ཡོད་ཀྱི་རོ། ཨ་ནི་མོ་བས་ནི་འདི་ཡོད་ཡོད་རེད། སྙིང་རྗེ་ཨེ་ནར་ཇེ་ཊིག་ཡོད་ཡོད་རེད། ཨ་ནི་ ཕན་ཡོད་རེད། ཅིག་སྐད་ཆ་རོ་བཤད་རྩེད་མོ་རོ་རྩེ་ཨེ་འདྲ་བྱས་དགའ་བོ་ཡོད་རེད་ད། ཨ་ནི་that was also fun. ཡོད་ན་ད་ཕུལ་བི་ཟི་རེད། ཇོ་གི་ཁ་ལག་སྟེར་དགོས་རེད། ཨ་ནི་ཚུར་ལས་དུག་ལོག་ཕུད་ཡང་ཟ་ཡ་ཅིག་སྟེར་དགོས་རེད། ཡང་ཡི་གེ་བསླབ་དགོས་རེད། ཡང་ཝོག་ཅིག་ཁྲིད་དགོས་རེད། ཡང་དེ་རྩེད་མོ་རྩེ་དགོས་རེད། ཉི་མ་ཨེ་ཡོད་མགྱོགས་པོ་ཚུགས། ཨ་ནི་ཁོང་ཚོ་ཁ་ལག་ཟ་ཡ་ཡོད་དཀའ་ལས་དོ། ཁ་ལག་ཟ་ཟ་དེ་རིང་དེ་ཚེ། ད་ཡ་ཉི་མ་ཉིན་གང་ལས་ཀ་བྱེད། ཡང་ཕྲུ་གུ་སྐྱེལ་ག་འགྲོ། ཡང་ཚུར་སླེབས་ཡང་ལས་ཀ་བྱེད། ཡང་དགོང་དག་ཁ་ལག་བཟོ། ཡང་ཉིན་གུང་ལ་ཨ་མ་ཕུལ་ཌེ་བི་ཟི། ད་ང་འགྲོ་ནས་ཁོ་སུ་པར་བི་ཟི་ཆགས་ཀྱི་རེད། ཨ་ནི་རང་ཚོ་ཁོ་གི་ཇར་ནི་དེ་ལྟ་རུ་ཞིག་ཟླ་བ་3་གྱི་ཆེད་དུ་ཁོ་ཡོད་བི་ཟི་ཆགས་ཀྱི་རེད། ང་བན་བི་ཟི་ཆགས་ཀྱི་རེད། ཞེ་དྲག་ཚོ་བི་ཟི་ཆགས་རེད། ཨ་ནི་དེ་གི་མ་ལ་ཚུར་ཅིག་ང་རང་ཡང་དུས་ཚོད་སྟོན་གྱི་ཡོད་ར། ཡང་མ་ཅིག་ག་རེ་ག་རེ་བྱེད་ནས། བེབ་ད་ང་འགྲོ་ཡ་ལ་ཕི་ལིང་ག་འདྲ་འདུག། Feeling very boring. Boring. Boring འདུག་ལོན་ལི་འདུག། ཨོ་སྙིང་རྗེ། ཨ་ནི་མིས་བྱེད་ས་རེད། སྐྱོར་འགྲོ་ན་ད་མིས་བྱེད་དགོས་རེད་ར། མང་པོ་བྱེད་ཀྱི་རེད་ནས་ཨ་ནི་ཚིན་བྱེད་དགོས་རེད། ད་ཁྱོད་ཕ་ཡ་ཁྱོད་རང་པེ་རེན་ཊི་མིས་བྱེད་དགོས་ར། ཨ་མ་སྤུན་ཀྱག་ཡོད་རེད། ཞི་མི་ཡོད་རེད། ཨ་ནི་མཉམ་དུ་འདི་ལས་ཀ་རོགས་བྱེད་ད་འདི་དགོས་ར། ད་ང་ངེད་ལ་ང་འདི་ཊི་ཀེ་ཊི་མ་ཉོ་དུས་སྐབས་སུ་ང་ཏིས་ཅིག་དགའ་འདོད་ད། འོ་ད་finally I get to see my family, friends. ང་རང་ཅིག་ད་ཞི་མི་པོ་ཏའི་རེད་ར། ང་ཨེག་སའི་ཊེཌ་ཆགས་ཡོད། ད་འགྲམ་འགྲམ་འགྲམ་ལེ་ར། ད་ང་ཚོ་ཆུ་ཚོད་2་ཟེར་རྒྱུ་ད་གནམ་གྲུ་སྦུག་ལ་འགྲོ་ཡ་ལ། ཨ་ནི་ད་ལྟ་ཏིས་ཅིག་འདི་ཆགས་ཀྱི་འདུག་སེཌ་འགྲོ་ཆགས་ཀྱི་འདུག་སྙིང་རྗེ། ཆོས་བཟང་གཡུང་འགྲོ་ར། ཚོད་དགུ་ཕྱེད་ཀ་ཟེར་ན་ད། སྙིང་རྗེ། ཨ་ནི་ཆུ་ཚོད་11་ལ་ང་ཚོ་འགྲོ་ཡ་རེད་མོ། རྒྱ་གར་འགྲོ་ཡ། ཨ་ནི་གའི་སི་ཁྲི་ལེ་95K བི་ཌིའོ་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་སླེབས་པ་ལམ་སང་ལྟ་རོགས་བྱེད་ལབ་ཆོག། ཨ་ནི་ཆོས་བཟང་ཁ་ཅིག་བི་ཌིའོ་སང་ཉིན་གནངས་ཉིན་ནི་ད་ངེད་ཀྱི་བི་ཌིའོ་འདི་བླུགས་ཚར་བ་ད་ཆོས་བཟང་ཁ་ཅིག་ཁོ་རང་བི་ཌིའོ་སི་ཊར་ཊི་བྱེད་རེད། ཨ་ནི་རང་ཚོ་པུ་ར་མི་མང་པོ་ཡིས་ལབ་ཀྱི་འདུག་ཆོས་བཟང་ཁ་ཅིག་བི་ཌིའོ་འདི་ཁོ་རང་ག་ཅིག་བཟོ་གོ་མ་རེད། ག་ཅིག་བཟོ་གོ་མ་རེད་ལབ་ཀྱི་འདུག་ར། ད་ཨ་ནི་ད་ཁོ་ཡིས་བཟོ་ཡི་རེད། ཨ་ནི་རང་ཚོ་མུ་མཐུད་ནས་ཁོ་ལ་གོ་ནི་མ་སཔ་པོར་ཊི་བྱེད་རོགས། Continue supporting my husband and ང་ལ་དགའ་རོགས་ཡོད་ན་ཨ་ནི་ཁོ་ལ་བེ་ནི་ཕོ་ལོ་བྱེད་ནས་སཔ་པོར་ཊི་བྱེད་རོགས་བྱེད་ལ་བཞག། ཨ་ནི་ད་ངས་དེ་རིང་ལ་སི་ལབ་ཡོད་ར། གལ་སྲིད་ཁྲི་ལེ་95གི་ལྟད་མོ་ལྟ་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་ཀོ་མེན་ཊི་ཤེར་ག་རེ་ནས་བྱེད་རོགས་བྱེད་ར། ཚོགས་ཞུགས་ཡིན་ནམ་བྱེད་རོགས་བྱེད། སབ་སི་ཀ་རའིབ། ང་ཚོ་གཉིས་ཨེ་འདི་ལབ་མེད་མང་པོ་ར། ཨོ་ལབ་ཡི་ཅེ་མེད། སོ་དེ་རིང་ངས་ལབ་ཟིན་པ་ག་ལ་ན། སབ་སི་ཀ་རའིབ་བྱེད་རོགས་ལབ་ཡི་མེད་ཅེ། མ་འགྲོ་ཉིན་ལ་ཅིག་ལབ་སོང་ཟེར་ལབ་ཟིན་པ། ཨ་ནི་ངེད་ཀྱི་ཅེ་ནལ་ལིང་རེད། འོ་དེ་ལ་བི་རང་ཚོ་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་ཆུང་མ་བི་ཌིའོ་སླེབས་ན་ཧ་གོ་འགྲོ་རེད་ཡ། བེལ་ཨའི་ཀོན་འདྲ་སླེབས་འགྲོ་ར། སོ་འདི་རང་རེད། ཨ་ནི་ང་ཏང་ཚོ་འགྲོ་ཡ་གྲ་སྒྲིག་བྱས་ཏེ་སིག་ཊའིམ་སི་པེན་ཌི་བྱས་ཏེ་སྐད་བཤད་བསྡད་བསྡད་ར། རེད། Okay. Bye guys. Okay, hi guys. I'm at the airport. Airport ལ་ཡོད། ཨ་ནི་ཆོས་བཟང་དང་ང་ཚོ་ནམ་རྒྱུན་ཌ་རའི་ཝར་སྐད་བཏང་གི་ཡོད་ར། རྟག་པར་སྐད་བཏང་གི་རེད། དེ་རེད་དེ། ये देखो, इसका नंबर ये है। Driver please. ངས་འདི་བྲིས་པ། གདོང་པ་གདོང་པ། ठीक है, हम आते हैं, हाँ। ये नंबर नहीं है मेरा। हाँ, ओ ये नंबर नहीं, ये वाला है ना? ये नंबर है, कोच नंबर। और मैं बाद में डालूंगी वहाँ से, ठीक है? Okay, thank you, bye. हाँ, छोड़ के आ रहा हूँ। हाँ, अभी आएगा। Okay guys, so ད་གནམ་ཐང་སླེབས་སོང་། Airport. Terminal 3, Terminal 3, ད་ང་ཚོ gate number 5འགྲོ། Gate number 5ལ་སོང་། Gate number 5ལ། ད་ཁོམ་ཚར་ད་དེ་ལས་ཀི་རུ་མང་པོ་སླེབས་ན་འདུག་ཇེ་ཀེ་ཊི་ཁ་ཏ་འགྲོ་རུ་ཡོད་ཟེར་ད་ཁ་ཏ། ཨ་ལེ། ཁྱོད་ཕ་ནི་འགྲོ་ར། ཨོ་ཁེ་ད་རེད། བེག་གཅིག་ཅིག་དེ། འགྲོ་ས་ག་འདི་རེད། ཡ་འདི་མ་བཟོས་ཤོག་ངས་ཁ་ཏ་ཡོད། ཨ་ལེ་ཡ། ཁ་ཏ་ཡོད་ཡོད། ལ་འགྲོ་འབྲེལ་བ་ཅིག་མེད་དེ་སྨོན་ལམ་མིན་འདུག Thank you, babe. ཨ་ནི་ནང་མི་ཚང་མ་བཀྲ་ཤིས་བདེ་ལེགས་ལབ་ཀྱི། Bye. Love you. ལགས་སོ།